ཡིན་ནའི་ད་གང་ལྟར་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་དོན་གྱི་ངོས་ནས་གྲུབ་པ་གཏན་ནས་མེད་བསམ་པ་ཅིག་གི་བློ་ཤུགས་དྲག་པོ་ཅིག་གིས་ད་སྙིང་ཁོང་རུས་པའི་གཏིང་ནས་ད་དེ་མ་གཏོགས་དངོས་གནས་འགྲོ་ས་མི་འདུག་བསམ་པ་ཅིག་སླེབས་ཡོང་དུས་ཨེ་ནི་བསྟན་འཛིན་ལ་གནོད་ཐུབ་ཡ་ཅིག་གསལ་པོ་ཆགས་རེད། བྱས་ཙང་ད་བསྟན་འཛིན་ཤཱནྟི་པའི་གཞུག་གུ་དེ་ཡོང་ཡོད། ག་ས། ཕུང་པོ་ལ་མིན་ངའོ་ཞེས། དེ་ཡི་བདེན་གྲུབ་བཀག་ཙམ་ཟེར་ཅིག་ད་ཅིག་ཕུང་པོའི་ཅིག་ད་ཕུང་པོ་དང་གཅིག་དང་ཐ་དད་དང་དབྱིབས་དང་ཚོགས་པ་དང་ཟེར་དུས་དེ་ཅིག་བཤད་ནས་ད་དུང་ང་དེ་ད་དེ་བ་ཅིག་ལ་བརྟེན་ནས་ད་དེ་བ་གྲུབ་བསྡད་པ་རུ་ཅིག་ཡང་ཕར་ངོས་ནས་ཅིག་ཡོད་བསྡད་པ་རུ་ཅིག་བློ་ལ་ཤར་བསྡད་པ་ཡིན་ན་འདི་བདེན་འཛིན་ལ་ཐུག་པ་མ་རེད་ད། ད་ཕུང་པོ་ལ་མིན་ངའོ་ཞེས། དེ་ཡི་བདེན་གྲུབ་བཀག་ཙམ་གྱིས། མེད་དགག་འཛིན་སྟངས་ཡུལ་བྱས་ནས། མེད་དགག་འཛིན་སྟངས་ཡུལ་བྱས་ནས། ཤུགས་མ་ཉམས་ཤིང་བློ་ངར་ལྡན། བྱིང་རྒོད་བྲལ་བར་རྩེ་གཅིག་སྐྱོངས། བྱས་ནས་ད་འདིའི་འདུག་བསམ་བློ་བཏང་པ་ཡིན་ན་ཨེ་ནི་བདེན་འཛིན་ལ་གནོད་ཐུབ་མེད་ཅིག་ད་འདི་འདུག་བསམ་བློ་བཏང་ན། ད་འདི་ངས་ད་རང་ཞུ་ཡ་དེ་རེད། ད་ལོ་མང་པོ་བསམ་བློ་བཏང་པ་རེད། ད་འདི་ལོ་མང་པོ་བསམ་བློ་བཏང་དེ་འདྲའི་བྱས་ཡིན་དུས་ཙང་ནས་ཨེ་ནི་ཅིག་དངོས་གནས་ཅིག་ནམ་རྒྱུན་འཛིན་པས་འདུག་ཏོག་ཙམ་བཅིངས་བཞག་རོགས་ཁོ་ཨེ་ནི་ཕར་འདུག་ལྷུག་ལྷུག་རུ་ཅིག་ཆགས་ཡོང་གི་ཡོད་བཟོ་ཞིག་འདུག་ག་དེ་འདྲ་ཅིག་མཐོང་ཡོང་དུས་ཨེ་ནི་ཨོ་ད་འགོག་བདེན་ཟེར་ཡ་ཅིག་ཨེ་ནི་ཁོ་ཉོན་མོངས་མངོན་གྱུར་བ་དེ་འདྲ་ག་རོ་ཤུགས་ཆུང་རུ་ཙང་ནས་ཨོ་ད་དེ་ཉོན་མོངས་མངོན་གྱུར་བ་མགོ་གནོན་པ་ཅིག་ཡོད་པ་ཡིན་ན་ཉོན་མོངས་ཨེ་ནི་སྤངས་པའི་བྲལ་བ་ཅིག་ཡོད་སྲིད་པ་བསམ་པ་ཅིག་ཨེ་ནི་འགོག་བདེན་ཅེས་གསུངས་བཞག་ཁོ་ལས་ཅིག་སེམས་ལ་ཡང་ཅིག་ངེས་པ་རྙེད་ཡ་རུ་ཅིག་དེ་འདྲ་ཡིན་དུས་ཙང་ནས་ཐར་པ་ཟེར་ཡ་ཅིག་ཏན་ཏན་ཡོད་ས་རེད་བསམ་པ་ཅིག་དྲན་ཡ་ཅིག་ཡོང་འདུག་ག་དེ་ག་ཉམས་མྱོང་ཆེན་པོ་ད་ཡོད་མ་རེད། དེ་ནི་ཉམས་མྱོང་ཆུང་ཆུང་ཅིག་ཡོད་རེད། ད་དེ་རེད་འདུག་བསམ་ལྟ་དུས་ལྟ་བ་དེ་ཞིབ་ཅིག་རེད་ཤག་